ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་11མགོ་ཟླ་བའི་ཚེས་པ་18དང་། ཕྱི་ལོ་2022ལོའི་ཟླ་བ་དང་པོའི་ཚེས་པ་20། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་བཀའ་ཤག་གི་ཡོངས་ཁྱབ་གཞེན་སྐུལ་སྐོར་དང་། དྲ་ལམ་བརྒྱུད་ནས་སྐུ་ཚབ་དོན་གཅོད་ཁག་གི་ཚོགས་འདུ་འཚོགས་བཞིན་པའི་སྐོར། ཀ་ལིམ་པོང་ཧིན་བོད་མཛའ་འབྲེལ་ཚོགས་པ་ཚགས་ཚུད་གོང་འཕེལ་གཏོང་ཐབས་གནང་བཞིན་པའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཟླ་དང་པོའི་ཚེས་པ་19རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་ཡོངས་ཁྱབ་གཞེན་སྐུལ་ཞིག་སྤེལ་འདུག་པ་དང་། དེ་ནང་མི་རེ་ཟུང་གིས་སྤྱི་ཚོགས་དྲ་ལམ་ཁག་ཏུ་སྤྱི་ཚོགས་དཀྲུག་གཞིའི་གཏམ་བརྗོད་འདྲ་མིན་སྤེལ་བཞིན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་མཚན་སྨོད་ཞུ་བཞིན་ཡོད་སྐོར་གསལ་ཞིང་། དེ་དག་གང་ན་སུ་ཡོད་ལ་གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་། དགོས་ངེས་ཀྱི་བྱེད་ཐབས་རྩོམ་རྒྱུ་ཡིན་པ་གསུངས་གནང་འདུག་གནད་དོན་འདིའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་གསལ། འདི་ཡོངས་ཁྱབ་ཀྱི་གཞེན་སྐུལ་དེ་རྩ་བའི་ད་ལྟ་ད་ལན་བཀའ་ཤག་སྐབས་16པའི་གི་ཐོག་མའི་གི་དགོངས་པ་གཞིར་བཟུང་བྱས་བྱས། ཨ་ནི་བོད་མི་ནང་ཁུལ་གྱི་འཆམ་མཐུན་གྱི་ནུས་པ་སྤུངས་དགོས་པ་དང་། གཞི་རྩའི་གི་ཨ་ནི་སྐྱབས་མགོན་ཆེ་གི་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ད་གོང་དུ་བཀུར་བའི་ཐོག་ནས་རེད་བ། ཨ་ནི་རླབས་ཆེན་གྱི་མཛད་པ་འཕྲིན་ལས་ཡོངས་སུ་བསྐྱངས་ཡོད་པ་དང་། འདི་ཨ་ནི་སྐྱབས་མགོན་ཆེ་གི་ཨ་ནི་མཛད་པ་འཕྲིན་ལས་འདིའི་སྒང་ལ་ཨ་ནི་ད་རེས་སང་ཨ་ནི་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་བོད་མིའི་ནང་ལོགས་ལ་ཨ་ནི་བོད་མི་རེ་ཟུང་ཞིག་གིས་ཨ་ནི་ཟུར་ཟ་བྱེད་ཡ་དང་མཚན་སྨད་ཞུ་ཡ་དང་། ཨ་ནི་དེ་འདྲའི་གི་ཨ་ནི་དཀྲོག་གཏམ་སྤེལ་ཡ་ལ་སོགས་པའི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ཨ་ནི་ད་ལན་བཀའ་ཤག་ངོས་ནས་ཨ་ནི་དེ་འདྲ་སུ་འདྲ་ཞིག་ཡོད་པ་ནས་ཀྱི་གཞི་མེད་སྐྱོན་འཛུགས་བྱེད་པ་དང་སོགས་པའི་གི་མཚན་སྨད་ཞུ་བ་ལ་སོགས་པའི་ག་འདྲ་ཅིག་ཡིན་པ་ནས་དེ་ལ་ཨ་ནི་གདོང་ལེན་མཐའ་གཅིག་ཏུ་བྱེད་ཀྱི་ཡིན་ཞེས་བྱས་དེ་སྔ་ཡང་ཞུས་ཡོད་རེད། ད་རིང་གི་ཨ་ནི་མི་མང་ཚང་མའི་ཨ་ནི་མཁྱེན་རྟོགས་ཆེད་དུ་ཨ་ནི་ད་རིང་ཡོངས་ཁྱབ་ཀྱི་ཨ་ནི་གཞེན་སྐུལ་དེ་བཏང་ཡོད་རེད་ཞེས་ཞུ་ཡིན། དེ་འདྲའི་གི་གཞེན་སྐུལ་ནང་ལ་རྩ་བའི་བོད་མི་མང་ཚོགས་ནས་ཨ་ནི་སྤྱི་ཚོགས་དྲ་ལམ་དེའི་ནང་ལ་ཨ་ནི་བདེན་པ་མ་ཡིན་པའི་གི་གནས་ཚུལ་འཁྱོག་བཤད་དང་ཟུར་ཟ་ཅན་གྱི་གནས་ཚུལ་ག་འདྲ་ཞིག་ཡིན་པ་ནས་མཚན་སྨད་ཞུ་བའི་གི་གནས་ཚུལ་ག་འདྲ་ཞིག་ཡིན་པ་ནས་དེ་ལ་ཨ་ནི་གདོང་ལེན་ཞུ་དགོས་པ་དང་། དེ་ལ་གསན་འཇོག་མ་གནང་རོགས་བྱེད་ཞེས་བྱས་ཞུ་བ་ཡིན། མུ་མཐུད་བཀའ་ཤག་གི་ཡོངས་ཁྱབ་གཞེན་སྐུལ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་ཚེ། མགོན་པོ་གང་ཉིད་ལ་རེ་བའི་མིག་འབུར་གཏོད་མཁན་གཞིས་བྱེས་བོད་མི་དང་། དད་དམ་གཡོ་བ་མེད་པའི་རྗེས་འཇུག་པ་རྣམས་ཀྱི་སེམས་ཚོར་ལ་དོ་ཕོག་གཏོང་གི་ཡོད་པ་མ་ཟད། གནས་ཚུལ་རྒྱུས་ལོན་མེད་མཁན་ཚོ་ལ་ཡང་དངོས་དོན་ཇི་ཡིན་རྟོགས་རྒྱུར་འགོག་རྐྱེན་བཟོ་གི་ཡོད་པས། དེ་དོན་རྒྱ་ཆེ་མང་ཚོགས་ནས་དཀྲོག་གཏམ་གྱི་རྗེས་སུ་མ་འབྲངས་པར་འཛིན་སྐྱོང་དང་འབྲེལ་བའི་དོགས་འདྲི་ཡོད་ཚེ། བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་གཏུག་གནང་གལ་ཆེ་བ་བཅས་གསལ་འདུག་འདིའི་སྐོར་མུ་མཐུད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འགྲེལ་བརྗོད་འདི་ལྟར་གནང་སོང་། སྐབས་16པའི་གི་ཨ་ནི་བཀའ་ཤག་གི་ཨ་ནི་ལངས་ཕྱོགས་དེ་ཨ་ནི་བོད་ནང་ཁུལ་འཆམ་མཐུན་བྱས་དང་། ཨ་ནི་སྒྲིག་འཛུགས་ཀྱི་ཕྱི་གསལ་ནང་གསལ་གྱི་ཐོག་ནས་ཨ་ནི་ཕྱག་ལས་གནང་ཡ་དེ་དགོངས་པ་ཡོད་དུས་ཙམ་པ་ལ། བོད་མི་ནང་ལོགས་ལ་གལ་སྲིད་ཡང་ཅིག་ཞུ་དགོས་ཡ་དང་ཅིག་མཁྱེན་དགོས་ཡ་དེ་ཡོད་མིན་ན། ཨ་ནི་ཐད་ཀར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ག་འདྲ་ཅིག་ལ་ཕར་འབྲེལ་བ་ཞུ་དགོས་ན་དེ་ཞུ་དགོས་ཡ་ཅིག་རེད་ཅེས་ཞུ་ཡ་ཡིན། དེ་མིན་གྱི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཨ་ནི་རྫུན་གཏམ་སྤེལ་བ་དང་འཁྱོག་བཤད་སྤེལ་བ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བའི་གི་དེ་འདྲའི་ག་འདྲ་བྱུང་བ་ན་དེ་ལ་ཨ་ནི་གསན་འཇོག་མ་གནང་རོགས་བྱེད། དེ་ལ་ཨ་ནི་བཀའ་ཤག་ངོས་ནས་མཐའ་གཅིག་ཏུ་ཨ་ནི་གདོང་ལེན་བྱེད་ཀྱི་ཡིན་ཞེས་བྱས་འདི་གཞེན་སྐུལ་ཞུས་ཡོད་རེད་ཞུ་བ་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་ཐོག་ཁ་སང་དང་ད་རིང་ཉིན་གྲངས་གཉིས་ཀྱི་རིང་ལ་དྲ་ལམ་བརྒྱུད་ནས་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་འཚོགས་བཞིན་ཡོད་པ་རེད། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གཙོས་པའི་ཕྱི་དྲིལ་ཁྱབ་ཁོངས་ཀྱི་སྐུ་ཚབ་དོན་གཅོད་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུ་འགོ་འཛུགས་ཀྱི་ཐོག་མར་ཕྱི་དྲིལ་བཀའ་བློན་དང་དྲུང་ཆེ་སོ་སོས་གསུང་བཤད་གནང་གྲུབ་རྗེས། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཚབ་དོན་གཅོད་རྣམ་པའི་གཞི་རྩའི་ལས་འགན་དང་། བོད་དོན་དང་འབྲེལ་བའི་གླེང་སློང་ཞུ་རྒྱུའི་གནད་དོན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་ཚོགས་ཡུལ་དང་ཚོགས་མིའི་ཡོང་ཁུངས། ད་ག་ནང་བཞིན་དོན་ཁང་སོ་སོའི་ཁྱབ་ཁོངས་རྒྱལ་ཁབ་སོ་སོའི་གཞུང་ནས་བོད་དང་རྒྱ་ནག་ཐོག་ལ་འཛིན་བཞིན་པའི་སྲིད་བྱུས་དང་ལྟ་ཚུལ། སྲིད་བྱུས་གཞིར་བཟུང་ལས་དོན་སྤེལ་ཕྱོགས་དང་སྐུ་ཚབ་དོན་ཁང་ཕལ་མོ་ཆེ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་བེད་སྤྱོད་ཞུ་བཞིན་པར་སོང་། སྐུ་ཚབ་དོན་གཅོད་རྣམ་པས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་འབྲེལ་བ་ཞུ་ཕྱོགས་དང་། འབྲེལ་ཡོད་གནས་ཚུལ་ལྷག་ཉེས་སྒྲོན་འབུལ་ཞུ་ཕྱོགས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བ་ཡོད་པ། ཨ་ནི་དེ་འདྲའི་དང་འབྲེལ་བ་ཡོད་པ་དེ་འདྲའི་གི་ནང་དོན་གྱི་གནས་ཚུལ་དེ་འདྲའི་རྣམ་པ་ཚོ་མཁྱེན་པ་དང་། ཕོ་བྲང་གི་མཁྱེན་དགོས་ཡག་གི་དེ་འདྲའི་གི་གནད་དོན་གཟིགས་པ་ཡིན་ན། ཨ་ནི་ཐད་ཀར་རྒྱལ་བ་རིན་པོ་ཆེའི་མཚན་བཀོད་སྙན་ཞུ་བཏང་གི་ཡིན་ནའི་འདྲ་འདུག། ཨ་ནི་དྲུང་ཆེ་ཚོའི་བརྒྱུད་ནས་ཡང་བཏང་གནང་གི་ཡིན་པ་ཡིན་ནའི་དེ་བཏང་མ་ཆོག་པ་དེ་འདྲའི་གང་ཡང་མ་རེད་ཟེར་ནས་འདི་ད་ལྟའི་རིང་ག་ལ་དེ་འདྲའི་ཞུས་ན་བསམ་སོང་། ད་ག་ནང་བཞིན་ཆབ་སྲིད་ལས་དོན་དང་འབྲེལ་བའི་གྲོས་གཞི་ཁག་དྲུག་གི་ཐོག་ལ་ཡང་གྲོས་བསྡུར་གནང་ཡོད་པ་རེད། ཁ་སང་གཟའ་ཟླ་བའི་ཉིན་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གི་གོ་སྒྲིག་ཐོག་ཧིན་བོད་མཛའ་འབྲེལ་ཚོགས་པས་ཀ་ལིམ་པོང་ཡན་ལག་བསྐྱར་དུ་འགོ་འཛུགས་ཀྱིས་བོད་དོན་ལས་འགུལ་སྤེལ་ཐུབ་ཆེད་དུ་འབྲེལ་ཡོད་མི་སྣ་གདན་ཞུའི་ཐོག་ལ་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། ཚོགས་འདུར་ནུབ་བྷང་གཱལ་དང་འབྲས་ལྗོངས་ས་ཁུལ་གྱི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་པད་མ་དབང་གྲགས་བྷོ་ཊི་ཡ་དང་ཧིན་བོད་མཛའ་འབྲེལ་ཚོགས་པའི་ཀ་ལིམ་པོང་ཡན་ལག་གི་དྲུང་ཆེ་ཟུར་པ་དང་ཚོགས་མི་རྒན་གྲས་ཚེ་དབང་དཔལ་འབྱོར་ལགས། ཀ་ལིམ་པོང་བོད་མི་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་དང་། ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གི་འགོ་ལས་བཅས་མཉམ་ཞུགས་གནང་འདུག། འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ད་ལན་གྱི་ཚོགས་འདུའི་གྲོས་གཞི་གཙོ་བོ་དེ། སྔ་ལོའི་ཕྱི་ཟླ་10པའི་ནང་སྲིད་སྐྱོང་མཆོག་ཀ་ལིམ་པོང་དུ་གཞུང་འབྲེལ་འཚམས་གཟིགས་བསྐྱངས་སྐབས་མང་ཚོགས་ཀྱི་བསམ་ཚུལ་ཕེབས་པ་བཞིན། ཀ་ལིམ་པོང་ཧིན་བོད་མཛའ་འབྲེལ་ཚོགས་པ་བསྐྱར་དུ་འགོ་འཛུགས་ཀྱི་ལས་འགུལ་བརྩམས་ཐུབ་ཆེད་དུ་ཡིན་པ་ངོ་སྤྲོད་གནང་འདུག། ཚོགས་འདུའི་ཐོག་སྐུ་ཞབས་ཚེ་དབང་དཔལ་འབྱོར་ལགས་ཀྱིས་གསུངས་པར་གཞིགས་ན། ཀ་ལིམ་པོང་ཧིན་བོད་མཛའ་འབྲེལ་ཚོགས་པ་དེ་བཞིན་1996ལོ་ལ་བཙུགས་པ་དང་། སྐབས་དེར་ལ་ཆུང་ཨ་ཡེ་ལགས་འདས་པོ་དེ་དང་། དེ་ག་ནང་བཞིན་སྐུ་ཞབས་རྟ་མགྲིན་རྡོ་རྗེ་འབྲུག་པ་དང་པི་ཊི་བྷོ་ཊི་ཡ། དེ་ག་ནང་བཞིན་ཁོང་རང་ཉིད་བཅས་ཀྱིས་ཚོགས་པ་དེ་ཐོག་མར་འགོ་བཙུགས་པ་ཡིན་སྐོར་ངོ་སྤྲོད་གནང་འདུག། ཚོགས་པའི་ནང་རྒྱ་གར་བ་དང་བོད་པ། བལ་པོ། འབྲས་ལྗོངས་པ། ཤར་པ། རྟ་མང་སོགས་ཚོགས་མི་50སྐོར་ཞིག་ཡོད་པ་གསུངས་ཤིང་། ད་ལྟ་ཚོགས་པ་འདི་བཞིན་མུ་མཐུད་ནས་ཡོད་མུས་ཡིན་ན་ཡང་། རྒྱུན་ལས་ཚོགས་མི་རྣམ་པ་དགུང་ནད་བབས་དང་དེ་ག་ནང་བཞིན་ནད་ཡམས་ཁྱབ་གདལ་བཅས་ཀྱི་རྐྱེན་པས། 2019ལོ་ནས་བཟུང་སྟེ་ད་བར་ལས་འགུལ་བརྩམས་ཐུབ་མེད་པ་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་ཚོགས་འདུའི་ཐོག་སྐུ་མགྲོན་གཞན་རྣམ་པའི་ཐོག་ནས་ཀྱང་གཏམ་བཤད་གནང་བ་དང་། གཙོ་བོ་ཀ་ལིམ་པོང་ཧིན་བོད་མཛའ་འབྲེལ་ཚོགས་པས་སླར་ཡང་བོད་དོན་ལས་འགུལ་གྱི་ནུས་ཤུགས་མཐོར་འདེགས་གཏོང་ཆེད་དང་། མ་འོངས་པར་ལས་འགུལ་དང་ལས་འཆར་ག་འདྲ་སྤེལ་རྒྱུ་ཡིན་མིན་ཐད་ལ་བསམ་ཚུལ་བརྗེ་ལེན་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།